So tasty. Let's try. Have a taste it. How is it? དཔེ་ཞིམ་པོ་འདུག་ཞིམ་པོ་འདུག་དཔེ་ཞིམ་པོ་ཨ་ལེ། འདུག་ཐུགས་རྗེ་ཆེ། མོ་བོད་སྐད་ཤེས་ཀྱི་ཡོད་རེད། ཏིས་ཏིས་འདི་བྷ་ར་ཟིལ་ནས་རེད། བོད་སྐད་ཏིས་ཏིས་ཤེས་ཀྱི་ཡོད་རེད། Tasty, tasty. ཨོ། གཟིགས་མོ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། And welcome back to my YouTube channel in another vlog. ཨ་ནི་རྣམ་པ་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ང་རང་བདེ་པོ་བསྡད་ཀྱང་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡོད་ལབ་ན། ཨ་ནི་ད་རིང་གནམ་གཤིས་ཏིས་གྲང་མོ་བྱས། ཨ་ནི་ད་ད་རིང་ང་ལ་ཌི་མཱན་ཌི་ལས་ནང་ནས་ད་ཇ་མཉམ་དུ་ག་རེ་ག་ཇར་གྱི་ཧལ་ཝ་བཟོ་རོགས་བྱེད་ད་ལབ་ཟེར་བ། བྱས་ཙང་ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡོད་ལབ་ན། ཨ་ནི་ག་ཇར་གྱི་ཧལ་ཝ་སྒང་ལ་བཟོས་ཡིན། ཨ་ནི་དང་པོ་ང་ཚོ་ལ་ཨིན་གྷི་རི་ཌི་ཡེན་ཊི་འདི་ག་རེ་ག་རེ་དགོས་ལབ་ན་ཡང་། ད་དེ་སི་གྷི་བྱས། ཨ་ནི་ག་ཇར། ད་ག་ཇར་དམར་པོ་འདི་བྱས། ཨ་ནི་རྒུན་འབྲུམ་བྱས། ཨ་ནི་འདི་ག་རེ། ཌྲའི་ཕུ་རུ་ཊི་ཁ་ཤས་ཀ་ཇུ་བ་དམ་འདི་ཚོ་བྱས། ཨ་ནི་མཉམ་དུ་ག་རེ་དགོས་ལབ་ན། ཨ་ནི་འདི་དགོས་ག་རེ། འོ་མ་དགོས་ར། བྱས་ཙང་ཨ་ནི་ངས་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ངས་ག་འདྲ་ག་འདྲ་བཟོ་གི་ཡོད་མེད་དང་ག་རེ་ག་རེ་བྱེད་ཀྱི་ཡོད་མེད་ར། ལགས་སོ། ད་དང་པོ་དེ་ལ་ཡ་ག་བྱས་ཡིན་ལབ་ན། ཨ་ནི་དང་པོ་ཀ་ར་ཧི་སྒང་ལ་ཡོད། དེ་གེ་སི་དེ་ཨོན་བྱས། ཨ་ནི་ཕི་ལེམ་མི་ཌི་ཡམ་ཕི་ལེམ་སྒང་ལ་བཞག་ཨ་ནི་འདི་དེ་སི་གྷི་རེད། ང་ཚོ་བ་ཕྱུགས་བ་ཅིག་པི་ཡོར་ནང་གི་ཤུད་དེ་སི་གྷི་ཡོད་རེད། འདི་དང་པོ་དེ་སི་གྷི་གི་ཐུར་མ་བཞི་ཞིག་བླུགས་ཡིན་ར། ཐུར་མ་བཞི་ཞིག་བླུགས། དེ་སི་གྷི་ཡ་ཅིག་ཨ་ནི་དེ་སི་གྷི་དེ་ཁ་ཤས་འོག་ལ་ནི་ཡོད། འདི་བྱེད་པ་ག་རེ། དང་པོ་ཚ་བོ་ཟེར་བ་ར། ཨ་ནི་དེ་སི་གྷི་དེ་ཚ་བོ་ཆགས་ཚར་ན་ད་ར། དེ་སི་གྷི་དེ་ཚ་བོ་ཆགས་ཚར་ན་ཨ་ནི་ག་བྱེད་ལབ་ན། ངས་ད་ཅི་ག་རེ། ག་རེ་ག་ཇར་དེ་ཚོ་ཡོད། ད་གྷི་རའིན་ཌི་བྱས་ནས་བཞག་ཡོད་ར། ད་ག་ཇར་འདི་ག་བྱེད་ལབ་ན། ཨ་ནི་དེ་སི་གྷི་ནང་ལོགས་ལ་ག་བྱེད་ལབ་ན་ཡང་དེ་ད་དེ་སི་ཏྲ་བར་སྐར་མ་5་ནས་10་རིང་ག་ལ་ཡང་དེ་བཙོས་ཆོག་ར། བྱའོ་རེད། སྐར་མ་10་རིང་ག་ལ། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་གོ། ད་དེ་ཤུ་པ་ར་ལ་ང་ག་བྱེད་ལབ་ན། ད་དེ་བཙོས་ཤུ་པ་ར་ལ་ཡང་ཨལ་མོན་འདི་ཚོ་དེ་བྱས་ཞིབ་ཞིབ་བཏང་ཡིན། དེ་ཞིབ་ཞིབ་བཏང་ཡིན། ལགས་སོ། ད་ནི་ངས་ང་རང་ཚོ་གི་ཐབ་ཚང་སྟོན་དགོས་ར། ནང་གི་ཐབ་ཚང་དེ། ང་རང་གི་ནང་གི་ཐབ་ཚང་སྟོན་དགོས་ར། ད་དང་པོ་དེ་ལ་ནང་ཕྱི་ལོགས་སིན་འདི་སྟོན་བཞག་ན་མ་ཤེས། འདི་ངའི་ནང་རེད། ཕྱི་ལོགས་འདི་ངའི་ནང་རེད། འདི་ངའི་ནང་བྱས། ཨ་ནི་འདི་ངའི་ནང་གི་ཊེ་རེས། ཚུར་ཕྱོགས་ལ་ང་ཚོ་ཅིག་གེ་སི་ཊི་རུམ་རེད། འདི་གེ་སི་ཊི་རུམ་བྱས། ཨ་ནི་ཕར་ཕྱོགས་འདི་ང་ཚོ་ནང་གི་མེན་ཨེན་ཊི་རན་སི། འདི་ང་ཚོ་ཐབ་ཚང་གི་ཨེན་ཊི་རན་སི་རེད། ངས་ཐབ་ཚང་སྟོན་གོ། ང་རང་ཚོ་གི་ཐབ་ཚང་འདི་སྟོན་གོ། དེ་ཨེན་ཊི་རན་སི་ཐབ་ཚང་ཅིག་ནང་གི་ཐབ་ཚང་། ཨ་ནི་དེ་ང་ཚོ་ཅིག་ག་རེ་ལབ་ན་ཡང་ཆིམ་ནི་རེད། དེ་ལ་ང་ཚོ་ག་བྱེད་དགོས་ལབ་ན་མེ་སྤར་དགོས་རེད། ཨ་ནི་མཚམས་མཚམས་དགུན་ཁ་སྐབས་སུ་ཨ་ནི་དེ་ལ་ཡི་ཁ་ལག་བཟོ་དགོས་རེད། ང་ཚོས་དམིགས་བསལ་གྱི་ང་ཚོ་བག་ལེབ་ཚོ་ཚང་མ་ཅ་པ་ཏི་ཚོ་དེ་ལ་བཟོ་དགོས་རེད། ཆིམ་ནི་ལ། ཆིམ་ནི་ལ་བཟོ་དགོས་རེད་བག་ལེབ་དེ་ཚོ། ཨ་ནི་ཁ་ལག་དེ་ཚོ་མེ་ལ་བཟོས་ན་སྤྱིར་བཏང་གི་ཁ་ལག་དེ་ཚོ་མེ་ལ་ཡང་བཟོས་ན་ཡང་ཁ་ལག་དཔེ་ཞིམ་པོ་བྲོ་བ་རྦད་ཞིམ་པོ་ཡོད་རེད། དཔེ་ཞིམ་པོ་ཡོད་རེད་ཁ་ལག་དེ། ཨེ་འདྲ་རེད། འདི་ང་ཚོ་ནང་གི་ཐབ་ཚང་བྱས། ཨ་ནི་དེ། ཐབ་ཚང་ཨོ་ཆེན་པོ་ཡོད་རེད། ཨོ་ཆེན་པོ་ལབ་ན་ད་ག་ལ་གང་འཚམ་ཆེན་པོ་ཡོད་རེད་ཐབ་ཚང་། ལགས་སོ། བ་དམ་འདི་ཚོ་ཨ་ནི་གཏུབ་ཀྱི་གཏུབ་ཀྱི་ཞུས་ཡོད་ར། བ་དམ་རྐང་གཅིག་པིས་ གསུམ་ལ་གཏུབ་རྒྱུ་ཡོད་ར། ཨེ་འདྲ་ཨེ་འདྲ་གཏུབ་མི་ཤེས་ཨེ་འདྲ་ཨེ་འདྲ། ད་ཕལ་ཆེར་almost almost ཡི་ག་ལ་ག་ལ་ཚོད་ས་ད་ག་ཇོ་དེ་ད་ཁ་ཅིག་ནས་ད་འོ་མ་དེ་བླུགས་བཞིན་ཡོད་ད། དེ་ནང་ལོགས་ལ་འོ་མ་དེ་བླུགས་བཞིན་ཡིན། ད་ཁ་ཅིག་ལ་ན་ད་འོ་མ་དེ་བླུགས་ཡིན། ག་ཇོ་ནང་ལོགས་ལ་འོ་མ་དེ་བླུགས་ཡིན། ཨ་ནི་འོ་མ་དེ་ག་ཅིག་ལ་ན་སྐམ་བཅུག་པ་རེད། འོ་མ་དེ་མ་སྐམ་བར་དུ་ཡ། ཨ་ནི་ད་ག་ཇོ་གི་ཧལ་བ་ནང་ལོགས་ལ་ཡ་flavor taste དེ་ཡིན་མ་རེད། འདི་ནང་ལོགས་ལ་འོ་མ་དེ་བླུགས་བཞག་ར། ཨ་ནི་འོ་མ་དེ་བླུགས་ཚར་བ་ད་ག་ཅིག་ལ་ན་ད་མགོ་ནས་དཀྲུག་དཀྲུག་བཏང་ཡ་རེད་ཧོ་ཞག་ར། འདི་གི་ག་ཇོ་དེ་གི་ཨ་ནི་འོ་མ་དེ་ག་ཅིག་ལ་ན་absorb ཡག་པོ་བྱེད། ངས་སྟོན་དགོས་ར་གང་ཅིག་ག་འདྲས། ཏེ། འོ་མ་དེ། ཏེ་འོ་མ་དེ་absorb ཡག་པོ་ཅན་བྱས་སོ་ག་ཇོ་གི། ད་ག་ལེ་ག་ལེ་absorb བྱས་འདུག་ཚུར་ཚུར་རང་རང་ད་དེ། ད་འོ་མ་དེ་ག་ལ་གང་འཚམ་ཅིག་གི་སྐམ་ཚར་སོང་ར། འོ་ལ་མ་དེ་སྐམ་ཚར་སོང་། ཨ་ནི་ད་ག་ཅིག་ལ་ན་dry fruits དེ་ཚོ་བླུགས་ཡིན་ར། dry fruits དེ་ཚོ་བླུགས། dry fruits བླུགས་ཚར་ན་ཨ་ནི་བྱེ་མ་ཀ་ར་དེ་བླུགས། ཨ་ནི་ཡང་བསྐྱར་མགོ་ནས་སྐར་མ་5་རིང་ག་ལ་བཙོས་བཅུག་ཡ་རེད། last དེ་ལ་ཨ་ནི་འདི་གི་སྒང་ལ་ག་རེ་བླུགས་ཡ་ལབ་ན་ཡང་དེ་སི་གྷི་གི་ཐུར་མ་གཉིས་ཤིག་བླུགས་ཡ་རེད། last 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 དེ་ལ། འདི་འོ་མ་འདི་ད་ག་ཇོ་གི་ཧལ་བ་འདི་ག་ལ་གང་འཚམ་སྐམ་ཚར་ན་ཡང་last དེ་ལ་ག་ཅིག་ལབ་ན་ཡང་འདི་བླུགས་ཡ་རེད། ག་རེ་དེ་སི་གྷི་འདི་བླུགས་ཡ་རེད། ཨ་ནི་འདི་ནང་ལོགས་ལ་རྣམ་པ་ཚང་མ་བསམ་སྲིད་རེད། འོ་མ་ག་ཅིག་བླུགས་དགོས་ལབ་ཤོག་འོ་མ་འདི་བླུགས་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན་འོ་མ་གི་ག་ཇོ་དེ་ལ་ཨ་ནི་སོབ་སོབ་བཟོས་ཡོད་པ། soft། བྱས་ཙང་འོ་མ་འདི་སོབ་སོབ་ག་ཇོ་འདི་soft ཆགས་ཡ་ཆེད་དུ་ལ་ཨ་ནི་ཕན་ཐོགས་ཀྱི་རེད་ལབ་ཡིན་ར། ཨེ་འགྲོ་རེད་ཤག་ལགས་སོ། ད་ང་དེ་dry fruits དང་ཨ་ནི་བྱེ་མ་ཀ་ར་འདི་བླུགས་ཡ་ཡིན། ང་རང་dry fruit བླུགས་ཡོད། ཨ་ནི་དང་པོ་དེ་ལ་རྒུན་འབྲུམ་བླུགས་ཡིན་ར། རྒུན་འབྲུམ་འདི་བླུགས་དང་པོ་དེ་ལ། ཨ་ནི་རྒུན་འབྲུམ་བླུགས་ཚར་ན་ཡང་རྒུན་འབྲུམ་བླུགས་ཚར་ལ་ག་རེ་བླུགས་ཡ་ལབ་ན་ཡང་ཨ་ནི་འདི་མ་ལམ་གྱི་seed འདི་ཚོ་བླུགས་ཡ་རེད། རྒྱ་གར་སྐད་ནང་ལ་ཨ་ནི་འདི་ལ་ག་རེ་ལབ་ཡ་ལབ་ན་ཅར་མ་གཇ་ལབ་ཡ་རེད། ཅར་མ་གཇ། ཨིན་སྐད་ཐོག་ག་རེ་ལབ་ཡ་ལབ་ན་melon seed། ཨ་ནི་melon seed འདི་མི་བླུགས་ཡ་ཡིན་ར་མི་བརྗེད་ལ། ཨ་ནི་མཐའ་མ་དེ་ལ་ག་རེ་བླུགས་ཡ་ལབ་ན་ཡང་མཐའ་མ་དེ་ལ་ཨ་ནི་འདི་བླུགས་ཡ་འདི་almond བ་དམ་འདི་བླུགས་ཡ་ཡིན། ལགས་སོ། ཨེ་འདྲ་རུ་ཆགས་ད། dry fruits འདི་བླུགས་ས། ད་dry fruits འདི་འདི་ནང་བླུགས་དུས་ཙམ་པ་ད་ག་འདྲ་རུ་བྱེད། ཞིམ་མདོག་ཆགས་པའི་ག་ཇོར་ཧལ་བ་འདི་ཁ་ནང་ཁ་ཆུ་འཁོར་སོང་བས། ལགས་སོ། ད་dry fruits བླུགས་ཚར་བ་ད་ག་ཅིག་ལབ་ན་ཡང་ད་འདི་ཚོ་ལ་བྱེ་མ་ཀ་ར་བླུགས་ཡིན་པ། བྱེ་མ་ཀ་ར། བྱེ་མ་ཀ་ར་བླུགས་ཡིན། ཐུར་མ་དྲུག་ཞིག་བླུགས་ཡིན་ར། གསུམ་བྱས། བཞི་བྱས། ལྔ་བྱས། ཐུར་མ་དྲུག་མང་པོ་མངར་མོ་མངར་མོ་ཞིམ་པོ་ཡོད་ནའི་ཡ། ཞིམ་པོ་ཆགས་ཡོད་མ་རེད་ར། ཨ་ནི་ཞིམ་པོ་light ཡིན་ནའི་ཞིམ་པོ་ཡོད་མ་རེད། ད་normal འགྲོ་དགོས་རེད། ད་མངར་མོ་འདི་ར། ད་ང་ཚོ་དཀྲུག་དཀྲུག་ཞིག་བཏང་ཡིན་ར། ཨ་ནི་ག་ཇོར་ཧལ་བ་གི་flavor ད་ད་ཅི་ཚོན་ཁྲ་དང་ད་ལྟ་ཚོན་ཁྲ་གཉིས་བར་ལ་ཁྱད་པར་ཡོད་འགྲོ་ཟེར། ད་ཅི་ཚོན་ཁྲ་ལོགས་ཀ་རེད་ཤག་ད་ད་ལྟ་ཚོན་ཁྲ་དེ་ཡང་རྦད་ལོགས་ཀ་ཆགས་ཤག་ཨ་ནི་ཞིམ་པོ་ཡོད་ཆགས་ཤག་ད་ཨེ་འདྲ་འགྲོ་རེད་ཤག་ང་ད་ནི་གྲོང་གསེབ་ལ་ག་དུས་ནང་ལ་སླེབས་ན་ཡོད། ཨ་ནི་ནང་མི་དེ་ཚོ་ང་ལ་demand ཡོད་པ། ད་ཁ་ལག་ཅིག་བཟོས། ད་འདི་བཟོས་ད་འདི་བཟོས་ད་ལབ་ནས་ཡོད། ག་ཅི་ལབ་ན་ཨ་ནི་ང་ཁ་ལག་དེ་ཞིམ་པོ་ནམ་རྒྱུན་ཆུང་ཆུང་ནས་ཡོད། ཁ་ལག་བཟོ་ཡ་ལ་དགའ་བོ་ཡོད། སློབ་གྲྭ་དེ་ཚོའི་སྐབས་སུ་ཨ་ནི་ཁ་ལག་ཞིམ་པོ་འདི་བཟོ་གི་ཡོད། དམིགས་བསལ་གྱི་non veg རིགས་དེ་ཚོ་ར། མ་ཊན་ཡིན་ནའི་རེད། བྱ་ཤ་ཡིན་པ་ཡིན་ནའི་རེད། ཉ་ཤ་ཡིན་པ་ཡིན་ནའི་རེད། ནང་མི་ཚོ་ང་ལ་བཟོས་ད་ལབ་ཡི་རེད། ཨ་ནི་fast food དེ་འདྲ་ཡོད། fast food དང་། དཔེར་ན་ཆ་བཞག་ན་ཆོ་མིན་བཟོ་ཡ་ཡིན་ནའི་རེད། ཐུག་པ་བཟོ་ཡ་ཡིན་ནའི་རེད། རྒྱ་ཐུག་བཟོ་དགོས་ཡོད་ནའི་རེད། འཐེན་ཐུག་བཟོ་དགོས་ཡོད་ནའི་རེད། ངའི་ནང་མི་ཚོ་ཡང་ད་ལྟ་demand བྱེད་བསྡད་ཤག་ང་ལ། འཐེན་ཐུག་ག་དུས་བཟོ་ཡ་ལབ། ད་ལོ་ཁྱོད་འཐེན་ཐུག་ཅིག་བཟོས་མ་ཟེར་ལབ་ཟེར། ད་ ངས་ལ་ཡིན་མགྱོགས་པོ་བཟོས་ཡ་ལ་ཡིན་ར། ཐུན་ཐུག་དེ་ཝེ་ཇི་ཐུན་ཐུག་དེ་ཟ་ན་ཞིམ་པོ་ཡོད་མ་རེད། ག་ཅི་ལབ་ན་ཤ་མེད་ན་བྲོ་བ་མེད་ར་མ་ཊན་དེ། ད་ངས་ཁ་སང་ལབ་པ་ནང་བཞིན་རེད། ཁ་སང་གི་ཝི་ལོག་ནང་ལ་ཟ་ཉི་མ་གཉིས་གཉིས་ལ་ང་ཚོ་གི་གྲོང་པ་ཁྱིམ་མཚེས་ལ་ཨ་ནི་མི་གཅིག་གྲོངས་ཡོད་རེད། ཨ་ནི་མི་གྲོངས་དུས་ཙམ་པ་ང་ཚོ་གི་ག་རེ་ཤ་དེ་ཟ་ཡ་ཡོད་མ་རེད། སྡིག་པ་ཡོད། ཉི་མ་13་རིང་ག་ལ་སོ་ཏ་རིག་8་བར་དུ། 8་ཇན་བར་དུ་ང་ཚོ་ཨ་ནི་ནོན་ཝེཇ་ཅེས་བཙོས་ཆོག་གོ་མ། ནང་ལ་སྒོ་ང་ཡིན་ནའི་རེད། ཤ་ཡིན་ནའི་རེད། ཟ་ཆོག་གོ་མ་རེད། བྱས་ཙང་ཐེན་ཐུག་འདི་ད་ལྟ་བཟོས་ཐུབ་མ་ལེན་པ། ཨ་ནི་མོག་མོག་དང་ཐེན་ཐུག་གི་ཡོ་ཌི་མན་ཌི་རེད་ཤག་ཕ་ནང་མི་ཚོ་ཡོ་བོད་པ་ཅིག་ཐེན་ཐུག་ལ་ཧིན་དོར་དགའ་བོ་བྱེད་འདུག་ཨ་ནི་ཉི་མ་གཅིག་ངས་ཐེན་ཐུག་བཟོས་ར། ཨ་ནི་ཐེན་ཐུག་གི་ཝི་ལོག་འདི་བཟོས་དགོས་ར། ཨ་ནི་སྟོན་དགོས་ར། ཐེན་ཐུག་འདི་ག་འདྲ་བཟོ་གི་ཡོད་མེད་དང་། ཨ་ནི་ནང་མི་འདི་ཚོ་གི་ཐེན་ཐུག་ལ་ག་ཚོད་ཀྱི་དགའ་བོ་བྱེད་ཀྱི་ཡོད་མེད་ར། ཨེ་འགྲོ་རེད་ཤག་ད་འདི་བཙོས་ཤུ་བར་ལ་ཡོ། ད་ཌ་རའི་ཕུ་རུ་ཊི་དང་ཨ་ནི་ད་ལ་སི་ཊི་དེ་ལ་སྐར་མ་5་ཞིག་ལྷག་ཟེར་ར། འདི་བཙོས་ཤུ་བར་ལ་ང་ཁ་ཤས་ལ་ན་ཡོ། པན་གཞན་པ་དེ་སྟོང་པ་རེད་འདུག་ར། པན་གཞན་པ་དེ་ལ་ང་ཁ་ཤས་ལ་ན་ཨ་ནི་ཇ་བཟོས་ཡིན། ཇ་བཟོས་ཡིན། ལགས་སོ། ཨ་ནི་ཕལ་ཆེར་ད་རིང་གི་ཝི་ལོག་ནས་ཨ་ནི་རྣམ་པ་ཚང་མ་ལོ་ལ་ཨ་ནི་ག་ཇར་གྱི་ཧལ་ཝ་ག་འདྲ་བཟོ་གི་ཡོད་མེད་འདི་སྐོར་ལ་ཏིས་ཤིག་ཤེས་ཡོད་ཀྱི་རེད་བསམ་གྱི་འདུག་ར། ད་ལྟ་ཚར་ཡོད་ན་ད་ལྟ་ཚར་ཡོད་མ་རེད། ལ་སི་ཊི་དེ་ལ་ད་ག་ཇར་འདི་སྐམ་པོ་སྐམ་པོ་ཆགས་ཙམ་པ་ཡོད། མོའི་སི་ཅར་འདུག་ད་ཏིས་སྐམ་པོ་སྐམ་པོ་ཆགས་ཙམ་པ་ཡོད། ལ་སི་ཊི་ལ་ག་ཅིག་ལ་འདི་གང་ན་ཡོད། ང་ཚོ་གི་ཡང་བསྐྱར་སྒོ་ནས་དེ་སི་གྷི་གི་ཐུམ་པ་གཉིས་ཨེཌ་བྱས་ར། ངས་སྟོན་དགོས་ལ་སི་ཊི་མི་ནིཊ་ལ་ར། ཨིན་འགྲོ་རེད་ཤག་ད་ང་ཇ་བཟོས་ན་མ་ཤེས། ཆུ་ཚོད་4་དང་སྐར་མ་15་ཆགས་ཟིན་ར། 4་དང་ཕྱེད་ཀ་ཙམ་ང་ཚོ་ཡང་དགོང་དག་ཅིག་ཇ་འདི་བཏུང་དགོས་ར། ཇ་དང་ཨ་ནི་ག་རེ་ཡིན་ནའི་དང་། ཧལ་ཝ་ཡིན་ནའི་རེད། ག་རེ་ཡིན་ནའི་དང་ཅིག་ཟ་དགོས་ར། འོང་ཅིག་ཟ། ད་ནང་མི་ཚོ་སྒུག་སྡོད་རེད་ང་ལ། ལགས་སོ། ངས་སྟོན་གི་སྟོན་གི་བྱེད་གོ། ད་ཕའི་ནལ་ལི་དེ་ཧལ་ཝ་དེ་གྲ་སྒྲིག་ཆགས་ཟིན་ར། འོ་མ་དང་ཚང་མ་ཨེབ་ཛོརབ་བྱས་ཡག་པོ་བྱས་ནས་ཅི་ནི་དང་འདྲེ། ད་ལ་སི་ཊི་དེ་ལ་ག་བྱས་ལབ་ན་ཡོ། ཡང་བསྐྱར་སྒོ་ནས་དེ་ལ་སི་ཊི་དེ་ལ་ཡོ། དེ་སྒང་ལ་ཡོ། དེ་སི་གྷི་དེ་ཐུམ་པ་གཉིས་ཤིག་བླུགས་རེད། ཞིམ་པོ་བྱས་ཡོད་དེ། དེ། དེ་སི་གྷི་བླུགས་ནས་ཡོ། དཔེ་ཞིམ་པོ་བྱས་ཡོད་རེད། ད་ག་ཇར་གྱི་ཧལ་ཝ་དེ་ཕའི་ནལ་ལི་གྲ་སྒྲིག་ཆགས་སོང་ར། ཚོན་ཁྲ་དེ་དཔེ་ཡག་པོ་སླེབས་སོང་། ཞིམ་མདོག་ཁ་པོ་འདུག་ཨ་ནི་འདུག་སྟབས་ཙམ་པ་ད་ཞིམ་མདོག་ཁ་པོ་འདུག་ར། ཨ་ནི་ད་ཊེ་སི་ཊི་བྱས་ནས་ཞིག་བལྟ་བ་ར། ག་འདྲ་འདུག་ར། ཊེ་སི་ཊི་མ་བྱས་བར་དུ་ཧ་གོ་མ་རེད། ཊེ་སི་ཊི་ཅིག་བྱས་བ་ར། ཅི་ནི་དེ་ཚོ་ཏག་ཏག་འགྲོ་ཡ་མི་འདུག་མངར་མོ་དེ་ཚོ་ར། ག་འདྲ་འདུག་ལབ་ནས་ར་ཅིག་བལྟ་བ་ར་ངས། ཨ་མ། ཞིམ་པོ་གི་འདུག་ཧང་སང་། ཨ་ནི་ཡང་ད། ཇ་ནི་ནང་ལ་ང་ཚོ་ཚང་མ་ཡོང་། འོ་མ་མ་བཏུང་བའི་དགའ་བོ་མ་རེད། ཇ་བཏུང་བའི་དགའ་བོ་བྱས་མེད་ར། ཇ་ནང་ལ་སུས་བཏུང་གི་ལབ་ན་ཨ་མ་དང་པཱ་ལགས་བཏུང་གི་རེད། འདི་ཡི་ཅི་ནི་ཉུང་ཉུང་ཡོད་རྒྱུ་ར་སྙིང་རྗེ། ཅི་ནི་མང་པོ་བཏུང་གི་མ་ར། ལོ་ཆེན་པོ་ཡོད་ཙམ་པ་ཤུ་གར་ན་ཡ་དེ་འདྲའི་ཉེན་ཁ་ཡོད་ར། ཨ་ནི་ཅི་ནི་ཨ་མ་ཅི་ནི་ཉུང་ཉུང་བྱས་ཇ་ཨ་མ་དང་པཱ་ལགས་ལ་ཇ་བཟོས་ཡིན་ར། ཨ་ནི་འོ་ང་ཚོ་ནང་ལ་ག་རེ་འདི་གཅིག་བསྡད་སྐོར་ག་རེ། བྷ་ར་ཟིལ་ནས་དབྱིན་ཇི་སྐྱེ་དམན་ཞིག་བསྡད་སྐོར་ར། མོ་ལ་སྤུ་གུ་གསུམ་ཡོད་རེད། སྤུ་གུ་གཅིག་འདི་ད་བྷ་ར་ཟིལ་རང་ས་ལ་ཡོད་རེད་ལ་ཟེར་ར། ཉི་མ་TCV སློབ་གྲྭ་རེད། ཡོངས་གླིང་སློབ་གྲྭ་བྱས། ཨ་ནི་ད་ཅི་མོ་ལས་ས་ག་བྱེད་འདོད་ལ་ཟེར་ར། ང་ལ་ང་ག་ཇར་ཧལ་ཝ་བཟོས་འདོད་ལ་ཡིན་པ། མོ་གིས་ཡིན་ལ་ཟེར། ཝའོ་ལ་ཟེར་ར། ང་ལ་ཊེ་སི་ཊི་ཅིག་སྟོན་ཨ་ལ་ཟེར། བྱས་ཙང་ད་ཧལ་ཝ་འདི་གྲ་སྒྲིག་ཆགས་ཟེར་ར། ད་ང་མོ་ལ་ཁྱེར་འགྲོ་ཡིན་ར། སྒང་ལ་སྐྱེལ་ག་འགྲོ་ཡིན། ཨ་ནི་ངས་སྟོན་དགོས་ར། མོ་གི་རི་ཨེག་ཤན་དང་མོ་གི་ག་འདྲ་ག་འདྲ་ཡོད་མེད་ར་ངས་སྟོན་དགོས་ར་རྣམ་པ་ཚང་མ་ལ་ལ། ཨ་ནི་ལགས་སོ། སྟོན་གི་སྟོན་གི་བྱེད་སྒོ་ང་ད་ཞིམ་པོ་བྱུང་སོང་ད། ད་མ་གཞི་ནས་ཞིམ་པོ་བྱུང་སོང་ལབ་ནས་ད་སུ་སུ་བཟོས་རྒྱུ་དེ་སུ་སུ་ཞིམ་པོ་བྱུང་གི་མ་རེད། མི་གཞན་པ་གི་ལག་པ་གི་བཟོས་རྒྱུ་ཁ་ལག་དེ་ཡོད། ཨ་ནི་རྦད་བྲོ་བ་རྦད་ལོགས་ཀ་ཡོད་ར། ད་སུ་སུ་ལ་བསྟོད་ར་བཏང་ན་ཡག་པོ་མི་འདུག་ང་རང་ད་འགྲིག་ཤག་ད། ཨོལ་མོ་སི་ཊི་འགྲིག་ཤག་ང་རང་ལ་བབས་ཡོད་དང་། ད་མི་གཞན་པ་ཚོ་གི་རི་ཨེག་ཤན་དང་ག་འདྲ་འདུག་ཨ་ནི་ཧ་གོ་འགྲོ་རེད། ལགས་སོ། ཨ་ནི་ངས་སྟོན་དགོས་ར། དབྱིན་ཇི་སྐྱེ་དམན་དེ་གི་ལ་ཧལ་ཝ་ཞིག་སྐྱེལ་ག་འགྲོ་ཡིན། ག་ཇར་ཧལ་ཝ། ཨ་ནི་མོ་གི་ག་འདྲ་འདུག་ངས་སྟོན་དགོས་ར། ལགས་སོ། ད་ དབྱིན་ཇིའི་སྐྱེ་དམན་དེ་ལ་སྤྲད་ག་འགྲོ་ཡིན་ར། མོ་ག་ལ་སྡོད་ཀྱི་ཡོད་རེད་ལབ་ན་ང་ཚོ་ཅིག་ཊོབ་ཕློ་ར་དེ་ལ་སྡོད་ཀྱི་ཡོད་རེད། དེ་བོད་ཀྱི་དར་ལྕོག་ཞིག་ག་རེ་འདུག་མོ་འོན་ཏེ་བི་ལོག་དེ་ལ་སྡོད་ཀྱི་ཡོད་རེད། མོ་ལ་སྐྱེལ་ག་འགྲོ་ཡིན། ད་ང་ཐོག་ཁ་ལ་སླེབས་ཚར་ཡོད། ཨ་ནི། ད་མོ་ལ་དེ། ཧལ་བ་དེ་སྐྱེལ་ག་འགྲོ་ཡིན། ཨ་ནི་མོ་རང་གི་རུམ་འདི་རེད། ངས་སྟོན་གི་སྟོན་གི་བྱེད་དགོས། ཨ་ནི་དེ་ངའི་ནང་ནས་སིན་ད་སིན་ག་འདྲ་སྐྱིད་པོ་འདུག་སིན་དཔེ་སྐྱིད་པོ་ཡོད་རེད། ཊོབ་ཕློ་ར་ནས་སིན་འདི་ཨལ་ཊི་མེཊ་རེད། Hello. May I come in? Thank you. Yeah. Let's try. Have a taste it. How is it? དཔེ་ཞིམ་པོ་འདུག་ཞིམ་པོ་འདུག་དཔེ་ཞིམ་པོ་འདུག་ཐུགས་རྗེ་ཆེ། མོ་བོད་སྐད་ཤེས་ཀྱི་ཡོད་རེད། ཏིས་ཏིས། འདི་བྷ་ར་ཟིལ་ནས་རེད། བོད་སྐད་ཏིས་ཏིས་ཤེས་ཀྱི་ཡོད་རེད། མོ་རང་གི་སྤུ་གུ་གཉིས་དེ། མོ་རང་གི་སྤུ་གུ་གཉིས་བྱས། སྤུ་གུ་གཅིག་དེ་TCV་སློབ་གྲྭ་ར། ཉི་མ། ཨེ་འདྲ་རེད། ད་ཨ་ནི་པཱ་ལགས་དང་ཨ་ནི་ཝའིཕ་ལ་ཁྱེར་འགྲོ་ཡོད། ནི་ཨ་མ་ཡིན་ཚུལ་ག་འདྲ་ཡོད་མེད། ना ना, मैं पकड़ता। Tasty, tasty. मैं पे बनाई ना। So tasty. Finally, last དེ་ལ་དེ། ང་རང་ཟ་དེ། དངོས་གནས་ཞིམ་པོ་འདུག་ཨ་ནི་ང་རང་སྤུན་ཀྱག་ས་ཆིན་དང་སོ་རབ་ནི་དགོང་དག་ད་ལྟ་ཚོང་ཁང་ལ་ཡོད་ར། ཁོང་ཚོ་དགོང་དག་སླེབས་རེད། ཆུ་ཚོད་10པ་9པ་10པ་ཙམ་སླེབས་རེད། ཨ་ནི་ཁོང་ཚོ་ཆེད་དུ་ཉར་ནས་བཞག་ཡོད་རེད། དགོང་དག་ཚ་བོ་བཟོས་ནས་ཟ་ཡ་རེད། དགོང་ནས་གི་ཐུར་མ་གཉིས་ཤིག་བླུགས། ཨ་ནི་ཚ་བོ་བཟོས་ནས་ཟ་ཡ་རེད་ཁོང་ཚོ། ལགས་སོ་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། གཟིམ་འཇག་གནང་གོ།